ས་སྐྱའི་ཁྲི་པའི་མིང་ཁུར་ཡོད་པའི་ཆ་ནས་ཨ་ནི་འགན་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་རྒྱལ་བའི་བསྟན་པ་སྤྱི་དང་ཁྱད་པར་དུ་ཡང་དེ་ནི་རྗེ་བཙུན་ས་སྐྱ་པའི་ད་བསྟན་པ། བསྟན་པ་ཟེར་དེ་ག་རེ་རེད་ཟེར་ན། ཨ་ནི་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གསུངས་ཡོད། ལུང་གི་བསྟན་པ་ཟེར་ཡ་དེ་ད་སློབ་སྦྱོང་བྱས་ཡིན་པ་རེད། རྒྱལ་བའི་བཀའ་དང་ཨ་ནི་ད་ག་ནང་བཞིན་གྱི་རྗེས་འཇུག་མཁས་པ་རྣམས་ཀྱི་བར་གྱི་བསྟན་བཅོས་དེ་གྱད་དེ་བར་གྱི་སློབ་སྦྱོང་མཐར་ཕྱིན་པ་བྱེད་ཡ། ཨ་ནི་རྟོགས་པའི་བསྟན་པ་ཟེར་དེ་གང་སློབ་སྦྱོང་བྱས་པ་དེ་གྱད་དེ་ད་ཉམས་ལེན་བྱས་བྱས། ཨ་ནི་དེ་ལ་བརྟེན་ནས་དེ་རང་གི་རྒྱུད་ལ་ཉམས་དང་རྟོགས་པ་སྐྱེ་ཡ། རྟོགས་པའི་བསྟན་པ། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་ད་ལྟ་རྒྱ་གར་ལ་ཡ། རྒྱ་གར་གཙོ་བོར་གྱུར་པའི་ཨ་ནི་བལ་ཡུལ་རེད། ཨ་ནི་སི་ཆེན་ཡང་ཅིག་ཙང་འཛམ་བུ་གླིང་ག་ས་ག་ལ་ཡ། ད་ང་རང་ཚོ་ས་སྐྱ་པའི་བསྟན་པ་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཡོང་ཡག་གི་ཆེད་དུ། ཨ་ནི་ད་ཅིག་དགོན་པ་རེད། བཤད་གྲྭ་རེད། སྒྲུབ་གྲྭ་རེད། སློབ་གྲྭ་རེད། ཨ་ནི་འདི་ད་བཙུགས་དང་བཙུགས་བཞིན་པ་རེད། དེ་གའི་ད་རྩ་བ་འགྲོ་ང་ཚོ་ལྟེ་གནས་འགྲོ་བ་འདི་ད་ང་བསྡད་ས་ད་ལྟ་ལྡེ་ར་ལྡུན་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ལ་ཡོད། འདི་ལ་ཡ་ད་ང་ཚོ་མ་དགོན། ཨ་ནི་ཅིག་གཞུང་ལུགས་སློབ་གཉེར་བྱེད་ས་གི་བཤད་གྲྭ། དེ་ནི་ད་ག་ནང་བཞིན་བཤད་གྲྭ་ལ་ཡང་ཅིག་ད། སྔས་མ་ནས་མ་ཞིག་ང་རང་ཚོ་ཨ་ནི་དགོན་པ་བྱུང་ན་བསམ་པའི་རེ་བ་བྱེད། དེ་འདྲ་ཡིན་དུས་ད་ད་ལྟ་ཨ་ནི་མང་པོ་ཡོད། ཨ་ནི་དགོན་པ་བྱས་ནས་ད་ན་ནིང་ལོ་ཁ་ཤས་གོང་ནས་ཨ་ནི་ཚོ་དམིགས་བསལ་གྱི་གང་ཟེར་དགོས་རེད། ད་གཞུང་ཆེན་པོ་ལ་ཡ་སློབ་སྦྱོང་བྱེད་ས་གི་བཤད་གྲྭ་བྱེད་ཐུབ་ཅིག་ཡོད། དེ་ནས་འདི་ག་ཡིན་དུས་ད་གཙོ་ཆེ་ཤོས་བཤད་གྲྭ། ཨ་ནི་སྒྲུབ་གྲྭ། དེ་ནི་ད་ག་ནང་བཞིན་ཅིག་ད་རྒྱ་གར་ནང་ཁུལ་ལ་ཡང་ས་གནས་གཞན་དག་ལ་ཡང་ང་ཚོ་དགོན་པ། དེ་གྱད་དེ་ད་ཚང་མ་ལོ་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཡོང་ཡག་ཆེད་དུ། ཨ་ནི་ཅིག་ད་གང་ཅིའི་བར་གྱི་འབད་བརྩོན་བསྐྱེད་དང་བསྐྱེད་བཞིན་པ་བྱེད་ཐུབ་ཟིན། ཨ་ནི་ད་ང་ཚོ་འཆར་གཞི་ཆེ་ཤོས་ཅིག་ལ་ཡ་ག་རེ་ཡོད་རེད་ཟེར་ན། ད་ད་ལྟ་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་མི་སྤྱིར་ནང་པ་དེའི་ནང་ནས་མང་ཆེ་བ་བོད་བརྒྱུད་ཀྱི་བོད་ནས་བརྒྱུད་པའི་ནང་པའི་ཆོས་བྱེད་མཁན་ཤ་སྟག་ཡིན་པ། དེ་གྱད་དེ་ད་ང་ཚོ་ཕུགས་ནས་ད་བསྟན་པའི་རེ་བ་ཆེ་ཤོས་དེ་འདི་ཆགས་དུས། འདི་ཡིན་དུས་ཙང་ནས་ད་མཐའ་མཚམས་ཁག་ལ་ཡ་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་དགོན་པ་ད་ལྟ་ཡོད་བཞིན་པ་དེ་གྱད་དེ་མུ་མཐུད་ནས་ཡར་རྒྱས་བཏང་ཡ་དང་། ཨེ་ནི་མེད་ས་དེ་ཚོ་ལ་ཡ་ཡང་གསར་དུ་དགོན་པ་བཞེངས་བྱས། ཨེ་ནི་དེ་ཚོའི་ནང་ལ་ཡ་ཆོས་ཀྱི་སློབ་སྦྱོང་བྱེད་ཡ་རེད། ཉམས་ལེན་བྱེད་ཡ་རེད། མི་མང་ལ་ཡ་ཆོས་ཀྱི་ངོ་སྤྲོད་བྱེད་ཡ་རེད། ནང་པ་ཡིན་ཟེར་མཁན་མང་པོ་ཡོད་རེད། དེ་ཡིན་ནའི་ནང་པའི་ཆོས་ཇི་མ་ཇི་བཞིན་ཤེས་མཁན་དཀོན་པོ་ཡོད། དེ་འདྲ་ཡིན་དུས་ད་འདི་ག་ལ་ཡ་ད་ནང་ཆོས་དངོས་གནས་སྤུས་དག་ཅིག་ཕ་གི་ངོ་སྤྲོད་བྱེད་ཡ་དེ་འདྲ་གི་ཆེད་དུ་ད་འཆར་གཞི་གསར་པ་ཅིག་ལ་ཡ་ད་ལྟ་རྒྱ་གར་ཤར་ཕྱོགས་སུ་བར་ད་དེ་ཀ་ལོན་སྦུག་ལ་ཡ་དགོན་པ་ཅིག་རྒྱབ་ཀྱི་ཡོད། འདི་དགོན་པ་དེ་ད་ད་ལྟ་ལས་འགུལ་བྱེད་བཞིན་པ་ཡིན། དེའི་ནང་ནས་ད་ལྟ་ཞུས་པ་ནང་བཞིན་གྱི་གཙོ་ཆེ་ཤོས་དེ་ས་མཚམས་མཐའ་མཚམས་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ཚོ་ལ་ཡ་ནང་པའི་ཆོས་མུ་མཐུད་ནས་ནང་པ་ཡིན་བསྡད་པ་དེ་གྱད་དེ་མུ་མཐུད་ནས་ནང་པའི་ཆོས་དངོས་གནས་སྤུས་དག་པོ་ཡོང་ཡ་ཅིག་དང་འཆར་གཞི་གཅིག་དེ་ཡིན། གཉིས་ལ་ཡ་མ་འོངས་པ་ལ་ཡ་ད་བསྟན་པ་འདི་དགེ་འདུན་གྱི་སྡེ་ལ་རག་ལས་ཡོད། དགེ་འདུན་པ་ཚོ་གྲྭ་པ་ཚོ་ལ་རག་ལས་ཡོད། ཨ་ནི་མ་འོངས་པ་ལ་ཡ་ད་གྲྭ་པ་ག་འདྲ་ཞིག་ཡོང་དགོས་རེད་ཟེར་ལབ་པ་ཡིན་ན། ད་ང་ཚོ་སྔ་མའི་དུས་ཚོད་དང་ད་ལྟའི་དུས་ཚོད་ཁ་ཁ་རེད་དེ། སྔ་མ་ཡིན་ན་ད་དགོན་པའི་ནང་ལ་ཡ་གྲྭ་པ་བྱས་ཚར་གཞུག་གུ་ལ་ཡ་ཁོ་མུ་མཐུད་ནས་གྲྭ་པ་བྱས་བསྡད་ཡ། ད་མ་འོངས་པ་ལ་ཡ་ད་ལྟའི་དུས་ཚོད་འདི་ད་ཡང་དུས་ཚོད་མ་འདྲ་དུས་ཚོད་གསར་པ་དུས་རབས་21པའི་སྐབས་དེ་འཁེལ་ཡོད་དུས་ཙང་ནས་གྲྭ་པ་ཚོ་ཡིན་ན་ཡང་ཇི་ལྟར་ཆོས་ཀྱི་སློབ་སྦྱོང་རྐྱང་པ་བྱས་པའི་གི་ཨེ་ནི་འགྲིག་ཡོད་མ་རེད། དེང་དུས་ཀྱི་སློབ་སྦྱོང་ཡང་ཡོད་དེ་ངེས་འདི་ཡིན་ཙང་ད་ད་ང་ཚོ་ས་སྐྱ་ཨ་ཀེ་ཌ་མི་ཟེར་ནས་དེ་འདིའི་ནང་ལ་གཅིག་གི་ཆོས་ཕྱོགས་ཀྱི་དགོན་པའི་ནང་གི་སློབ་སྦྱོང་ཡང་ཆ་ཚང་ཡོད་བསྡད་པ། ཡང་དེང་དུས་ཀྱི་ཅིག་ད་ཚན་རིག་རེད། ད་ནང་བཞིན་ཅིག་གི་སྐད་ཡིག་རེད། དེ་འདྲས་ཀྱི་སློབ་སྦྱོང་ཡང་ཆ་ཚང་ཡོད་བསྡད་པ། གང་ལྟར་ཅིག་སྲོལ་རྒྱུན་གྱི་སྔོན་ནས་ཡོད་བསྡད་པའི་གི་སློབ་སྦྱོང་དང་དེང་དུས་ཀྱི་སློབ་སྦྱོང་གཉིས་ཀ་ཡོད་བསྡད་པ་བྱུང་བ་ཡིན་ན། ཨེ་ནི་མ་འོངས་པ་ལ་ཡང་གྲྭ་པ་ཅིག་ག་སོ་རེད། དེང་དུས་ཀྱི་ཤེས་ཡོན་ཡོད་ནས་དེང་དུས་ཀྱི་མི་ཚོ་ལ་ཡིན་ན་ཡང་ཁོ་ཕར་འབྲེལ་བ་བྱས་བྱས་མུ་མཐུད་ནས་ཕ་གི་ཆོས་ཀྱི་སློབ་གསོ་རྒྱབ་ཡག་རེད། ད་ག་ནང་བཞིན་སློབ་སྦྱོང་སྤྲད་ཡག་རེད། གང་ཡིན་ན་བྱེད་ཐུབ་མཁན་ཅིག་དེ་འདྲས་བྱུང་ཐུབ་པ་ཡིན་ན་ཨེ་ནི་མ་འོངས་པའི་མི་རབས་ཚོ་ལ་ཡང་ཞེ་པོ་ཅིག་ཕན་ཐོགས་ཡོང་ས་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་དེ་དང་ཨེ་ནི་ད་ག་ནང་བཞིན་ཡ་གི་ད་ལྟ་ མ་སུ་རི་ལམ་ཁ་ང་ལ་ཡར་ས་ན་ས་སྐྱ་ཀོ་ལེཇ་ད་དེ་དགེ་འདུན་པ་ཚོའི་ནང་ནས་ད་ས་སྐྱ་པའི་ཆོས་བརྒྱུད་ཁོངས་ལ་ཡོད་པའི་དགོན་པ་གང་ག་ལོག་ནང་གི་གྲྭ་པ་ཅིག་ཤེས་ཡོན་ཡོད་བསྡད་པ་ཤེས་ཡོན་དྲག་ཡོད་པ་དེ་གྱད་རྒྱ་གར་འཛོམས་བྱས་ཏེ་དེ་གྱད་དེ་ལས་གཞུང་ཆེན་པོ་ད་ང་ཚོ་ས་སྐྱ་པའི་ལུགས་ལ་པོད་ཆེན་དྲུག་ཟེར་གསུང་གི་ཡོད་རེད། ཅིག་མངོན་པ། འདུལ་བ། ཚད་མ། དབུ་མ། དེ་ནས་ད་ག་ནང་བཞིན་འདུལ་བ། འདུལ་བ། ཤེར་ཕྱིན། དེ་ནས་སྡོམ་གསུམ་བཅས། འོ་དེ་གྱད་དེ་གི་ད་སློབ་སྦྱོང་གཞུང་ཆེན་པོ་ལ་ཡ། ད་དེ་གྱད་དེ་ལ་ཡ་ང་ཚོ་སྔོན་བྱོན་པའི་མཁས་པ་མང་པོ་ཡོད་དུས་ཙང་ནས་དེ་གྱད་ལ་ཡ་འགྲེལ་བཤད་མང་པོ་ཡོད་རེད། དེ་གྱད་དེ་ཆ་ཚང་ཡག་པོ་ཞིག་སློབ་སྦྱོང་བྱེད་ཡ་ཆེད་དུ་ཡ་གི་ཀོ་ལེཇ་ཚུགས་ད་ལྟ་སློབ་སྦྱོང་ཡག་པོ་ཡོད་དང་ཡོད་བཞིན་པ་ཡིན། ད་གིན་ཞུས་པ་ནང་བཞིན་ཨ་ནེ་ཚོ་ལ་ཡང་འདི་བཤད་གྲྭ་ཅིག་ཟུར་དུ་བཙུགས་བྱས་ཐུགས་ཡོད། ཨ་ནི་དེ་གྱད་ལ་ཡང་ད་དགེ་འདུན་པ་དང་དེ་འདྲས་མང་པོ་ཡོད་དེ་དུས་སྐབས་ལ་ཨ་ནི་ཡང་ཅིག་གཟུགས་པོའི་འཕྲོད་བསྟེན་བྱས་ཏེ་ད་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། གཟུགས་པོ་ཡག་པོ་མ་བྱུང་བ་ཡིན་ན་ཨ་ནི་ཁ་སོ་སློབ་སྦྱོང་བྱེད་ཐུབ་ཡག་ཡོང་གི་མ་རེད། དེ་འདྲ་ཡིན་དུས་ཙམ་འཕྲོད་བསྟེན་བྱེད་ཡག་ཆེད་དུ་སྨན་ཁང་ཅིག་གསར་དུ་བརྒྱབ་བྱས་ཐུགས་ཡོད། ད་ལྟའི་ཆ་ལ་ཡང་ང་རང་ཚོ་ལས་འགུལ་བྱེད་ཡག་དེ་གྱད་ཡིན། མུ་མཐུད་ནས་ད་ད་དུང་ཅིག་རྒྱ་གར་ནང་ཁུལ་ས་ཁུལ་གཞན་དག་རེད། བལ་ཡུལ་རེད། ཨ་ནི་ལྷག་པར་དུ་ཅིག་ཕྱི་རྒྱལ་ཁག་ལ་ཡོད་པའི་ཆོས་ཚོགས་ཚོ་ལ་ཡང་ག་ལེ་ག་ལེ་མ་འོངས་པ་ལ་ཡང་ད་ཅིག་དབང་ཞུ་ཡག་དང་ཞལ་འདོན་འདོན་ཡག་གཅིག་པོ་མ་ཡིན་པ། ཅིག་ཆོས་ཀྱི་བསླབ་བྱ་གང་སོ་ད་བཤད་གྲྭའི་བཟོ་འདྲ་བཤད་གྲྭ་བྱས་ནས་གྲྭ་པ་ནང་བཞིན་བྱས་ནས་རྟག་པར་སློབ་སྦྱོང་བྱས་དེ་འདྲ་ད་ཡོང་གི་མ་རེད་དེ། ཡིན་ན་ཡང་ཅིག་ཆོས་ཀྱི་ཕ་གི་ད་འཛིན་གྲྭ་དུ་མ་སོང་ཚོགས་བྱས་མུ་མཐུད་སློབ་སྦྱོང་བྱེད་ཡག་ཡོད་པ་དེ་འདྲའི་འདྲ་པོ་ད་འཛམ་བུ་གླིང་གཞན་དུ་ག་ས་ག་ལ་ཡང་རིམ་པས་ཚུགས་ཐུབ་པ་བྱུང་བ་ཡིན་ན། དེ་ནི་ཅིག་ད་ཆོས་ཚོགས་ཁག་གི་ཚོགས་མི་དེ་གྱད་དེ་ཡང་ཁ་སོ་ད་ཆོས་ལ་རྒྱུས་ཡོད་མཁན་ཆོས་དངོས་གནས་དངོས་གནས་དྲང་ནང་པ་སངས་རྒྱས་པའི་ལྟ་གྲུབ་ངོ་མ་འདི་ཇི་མ་ཇི་བཞིན་ཤེས་ཐུབ་མཁན་དེ་འདྲའི་རུ་བྱུང་ཡག་བྱས་ན་བསམ་པའི་ཨ་རེ་རེ་བ་དེ་འདྲ་ཡིན།